ཚང་མ་པེག་ཊིས་བྱེད་བསྡད་ཤག་ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ་དེ། ད་དེ་ཨ་པར་ཊི་སི་ཝི་གི་གྷ་རའུན་ཌ། ད་དེ་ཇེ་སན་གྱིས་ཨ་ནི་དེ་ལ་ཟ་ཁང་དེ་ཚོ་གྲ་སྒྲིག་བྱེད་བསྡད་ཤག་དེ་ཟ་ཁང་དང་པོ་བཟོ་ཉེ། ད་དེ་མ་ཁོ་ར་སྟོང་པར་འདུག་དེ་སྒང་དེ་ལ་ཡང་ཡོད་རོ། སྒང་དེ་ལ་ཡང་ད་ལྟ་ཚོང་ཁང་། ཚོང་ཁང་བྱས་ཟ་ཁང་དང་དེ་འདྲ་ཡོད། བཟོས་བསྡད་ཤག་སྤྱིར་བཏང་ནས་འདི་ལེན་གང་འཚམ་མི་འདུག་ཚོང་ཁང་ཟ་ཁང་ཡོད་རེད། ཡིན་ནའི་ད་རིང་མི་ཁ་ཤས་ཤིག་མི་སླེབས་མི་འདུག་ཕུཊ་བོལ་རྩེད་མཁན་གང་འཚམ་སླེབས་ཚར་ཤག་ད་དེ་འོང་དེ་ཚོང་ཁང་དེ་ཚོ་པུ་ར་དེ་གྲ་སྒྲིག་བྱེད་བསྡད་འདུག་ཚོང་ཁང་དེ་ཚོ་པུ་ར་དེ་གྲ་སྒྲིག་བྱེད་བསྡད་ཤག་ཟ་ཁང་དེ་ཚོ་པུ་ར་གྲ་སྒྲིག་བྱེད་བསྡད་ཤག་དེ། ད་དེ་ཇེ་སན་ལ་གྲ་སྒྲིག་བྱེད་མཁན་རེད་འདུག་ད་ཚང་མ། ཟ་ཁང་དང་པུ་ར། ཨོ་ད་དེ། ཇེ་སན་ལ་ནི་ཟ་ཁང་དེ་ཚོ་གྲ་སྒྲིག་བྱེད་བསྡད་ཤག་དེ་ཅོ་ཅོ་དང་ཚང་མ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དེ། ད་ཟ་ཁང་དེ་ཚོ་གྲ་སྒྲིག་བྱེད་འདུག་ད་དེ་གང་མང་མང་ཕེབས་རོགས་བྱེད་དེ་ཟ་ཁང་། ཟ་ཁང་གང་མང་མང་ཕེབས་རོགས་བྱེད་ད་དེ། ཨ་ནི་ཕུཊ་བོལ་རྩེད་མཁན་མང་ཆེ་སླེབས་ཚར་ཤག་གྷ་རའུན་ཌ་ལ་པེག་ཊིས་བྱེད་བསྡད་ཤག་ར། ཕུཊ་བོལ་རྩེད་མཁན་མང་ཆེ་ཨ་ནི་སླེབས་ཚར་འདུག་ཨ་ནི་ངས་སྟོན་སྟོན་བྱེད་དགོས་ལ། མང་ཆེ་ད་ལྟ་གྷ་རའུན་ཌ་ལ་པེག་ཊིས་བྱེད་བསྡད་ཤག་ད་དེ་ཨ་པར་ཊི་སི་ཝི་གི་གྷ་རའུན་ཌ་ཨ་ནི་ཚང་མ་ཧ་གོ་གོ་བ་རེད། ད་ངས་སྟོན་འོ་ར། ཚང་མ་མི་གི་པེག་ཊིས་བྱེད་བསྡད་ཤག་ཨ་ནི་མི་གང་མང་མང་ཅིག་ཕེབས་རོགས་བྱེད་དེ་ལ་ཇེ་སན་ལྟ་ག་ཚང་མ་པེག་ཊིས་བྱེད་བསྡད་ཤག་དེ་ད་ཚང་མ་པེག་ཊིས་བྱེད་བསྡད་དོ། འོ་འདི་འདྲས་རེད་དེ། ད་མི་མང་པོ་སླེབས་ཤག་དེ། རྩེད་མོ་ཚང་མ་པེག་ཊིས་བྱེད་བསྡད་ཤག་ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ་དེ། ད་དེ་ཨ་པར་ཊི་སི་ཝི་གི་གྷ་རའུན་ཌ། ད་ཚང་མ་དེ་པེག་ཊིས་བྱེད་བསྡད་དོ། འོ་དེ་འདྲས་རེད། ཨ་ནི་མི་གང་མང་མང་ཅིག་ཕེབས་རོགས་གྱིས། ལྟད་མོ་ལྟ་ག་ལ། འོ་འདི་འདྲ་རེད་ཞུ་ཡ་ཡིན། ད་དེ། ད་དེ་མེཆ་དེ་ཕལ་ཆེར་ཏ་རིག་1་ནས་འགོ་བཙུགས་ཀྱི་ཡོད་ཀྱི་རེད། ཨ་ནི་སང་ཉིན་སློབ་གྲྭ་གི་ཉི་མ་10་གུང་སེང་བཏང་གི་རེད་བ། ཊི་སི་ཝི། ད་འདྲ་རེད་དེ། འོ་དེ་འདྲ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་མི་གང་མང་མང་ཞིག་ཕེབས་རོགས་གྱིས། ཨ་ནི་མེཆ་ལྟ་ག་ལ། ད་ཏ་རིག་1་ལ་འགོ་བཙུགས་ཟླ་བོ་རེད་ཕལ་ཆེར། ལགས་སོ། ཨ་ནི་ཚང་མ་ལ་སྟོན་སྟོན་བྱེད། ད་ཕུཊ་བོལ་པུ་ར་པེག་ཊིས་བྱེད་བསྡད་འདུག་ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་ནི། འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་དེ་ང་ག་པར་ཡོད་མེད་མཐོང་ཡོད་ཀྱི་རེད་ཚང་མ་ལོ། ཨ་པར་ཊི་སི་ཝི་ལ་སླེབས་ཡིན་པ། ཨ་ནི་ཇེ་སན་རྩེད་མཁན་ཚང་མ་སླེབས་ཚར་འདུག་ད་དེ་ཕུཊ་བོལ་པེག་ཊིས་བྱེད་བསྡད་ཤག་ཨ་ནི་སང་ཉིན་སློབ་གྲྭ་གུང་སེང་བཏང་གི་རེད་བ། ཨ་ནི་ཁོ་རང་ཚོ་ད་ཕུཊ་བོལ་མེཆ་འགོ་བཙུགས་རེད། སང་ཉིན་ཏ་རིག་1་ནས་འགོ་བཙུགས་ཟླ་བོ་རེད། ཨ་ནི་མི་གང་མང་མང་ཞིག་ལྟ་ག་ཕེབས་རོགས་བྱེད་ཞུ་ཡ་ཡིན། ད་ཚང་མ་གྲ་སྒྲིག་བྱེད་བསྡད་ཤག་ཨ་ནི་དེ་ཕྱི་ལོགས་ལ་ཟ་ཁང་གཟིམ་མཁན་དེ་ཚོ་པུ་ར་ཟ་ཁང་བཟོ་བཅོས་རྒྱག་ཡ་དང་དེ་ཚོ་པུ་ར་བྱེད་བསྡད་ཤག་ལགས་སོ། ཨ་ནི་སྟོན་སྟོན་བྱེད་པ་ལྟ་གི་བྱེད་རོགས་བྱེད། ཨོ་ད་དེ། ད་ཚང་མ་པེག་ཊིས་བྱེད་པ་སླེབས་དོ། འདི་ཚང་མ་ལྟ་རོགས་བྱེད་དེ། མཐོང་གི་ཡོད་ཀྱི་རེད། ཚང་མ་ལོ་པེག་ཊིས་བྱེད་པ་སླེབས་དོ། ད་ས་ཆ་ཁག་མང་པོ་ཅིག་ནས་སླེབས་ཡོད་རེད། ལགས་སོ། ཨ་ནི་ངས་སྟོན་སྟོན་བྱེད་འོ་ཚང་མ་ལོ། ལགས་སོ། ཨ་ནི་ཚང་མ་ལོ་སྟོན་སྟོན་བྱེད་འོ། ད་ཨ་ནི་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཡ། ཚང་མ་ལོ་ལྟ་གི་ལྟ་གི་བྱེད་རོགས་གྱིས། ཨོ་ད་དེ་རྡ་རམ་ས་ལ་ཨ་པར་ཊི་སི་ཝི་གི་ཨ་ནི་ཌར་ལེག་ཡོད། ཌར་ལེག་ནི་པུ་ར་ད་ཨེ་འདྲ་ཆགས་འདུག་ག་ཅི་ལབ་ན་འདི་ ལམ་ཁ་ཟུར་ཅིག་ཡོད་ར། འདི་པུ་ར་མར་བླུགས་འདུག་ཨ་ནི་ཧི་མ་ཅལ་གཞུང་གིས་ད་ད་ལྟ་འདི་བཟོ་བཅོས་རྒྱག་ཡ་རེད་འདུག་པུ་ར། ད་འདི་པུ་ར་དེ་པུ་ར་བཟོ་བཅོས་རྒྱག་ཡ་རེད། ཨ་ནི་འོ་འདི་འདྲ་རེད་ཞུ་ཡ་ཡིན་དེ། ད་ཁྱེད་རང་ཚོ་ཨ་པར་TCV་ལ་ཇེ་སེམ་ལྟ་ག་སླེབས་རང་ནི་མཐོང་གི་རེད། སྔོན་མ་དེ་ལ་སྔོན་མ་ཇེ་སེམ་ཚོགས་དུས་ཙམ་པ་ལ་དེ་ལ་པུ་ར་ཉ་ཡོད། ཨ་ནི་ད་འདི་པུ་ར་བླུགས་ཚར་རེད། འདི་པུ་ར་བླུགས་བྱས་ད་ཡང་བསྐྱར་པུ་ར་བཟོ་བཅོས་རྒྱག་ཡ་རེད། ད་པུ་ར་བཟོ་ཡ་རེད་འདུག་གསར་པ་ཡོད། ཨ་ནི་འོ་འདི་འདྲ་རེད་ཞུ་ཡ་ཡིན། ལགས་སོ། ད་དེ་འདི་ཌལ་ལེག་ད་འདི་སྒང་ལྟ་ད་དེ། ཧབ་སུ་རི། ཧབ་སུ་རི་སྒང་མཐོང་གི་ཡོད་ཀྱི་དེ་དར་ལྕོག་རྟ་མགོ་དེ་ཚོ་འཛུམ་འཐེན་འོ་ར། ཨོ་འདི་འདྲའི་འགྲོ་བྱེད་རེད་དེ། ཨ་འདྲའི་འགྲོ་བྱེད་རེད་དེ། བིའུ་དེ་ཚོ་ཡག་པོ་ལྟ་རོགས་གྱིས། ད་ལྟ་གནམ་གཤིས་དཔེ་ཡག་པོ་འདུག་རྡ་རམ་ས་ལ་ལ། ད་དེ་ཐུག་པ་ཞིག་གཏོང་བ་ལས་ཡིན་པ། འདི་ནས་མར་ལོག་འགྲོ་ཡ་ཡིན། མར་སྟོན་རེ་བྱེད་ར། ད་འདི་སྦག་སུ་སྦག་སུ་ལམ་ཁ་ལ་ཡོད་ད། འདི་འགྲོ་བྱེད་རེད་དེ། ད་འདི་ནས་ཕར་འགྲོ་ན་སྦག་སུ་རེད། འདི་ནས་མར་འགྲོ་ན་ཨ་ནི་མེག་ལོར་གན་ཇི། འོ་འདི་འདྲ་རེད་ཞུ་ཡ་ཡིན། ཨོ་ཐུག་པ། ཐུག་པ་ཡོད་ཞིམ་པོ་དང་། མང་དྲགས་ལ་སོན་ཡོད་པའི་ཚོ། ཟ་ན་བླུག་ཡ་ཡོད་རེད། འདི་མང་དྲགས་རེད། རྐང་གཉིས་འགྲིག་གོ། འདི་མང་པོ་འགྲོ་ཞིག་འདུག་འདི་མ་འཐེན། སྐྱུར་མོ་འདི་མ་བླུག་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་ནི། ད་ནང་སླེབས་ཚར་ཡིན་པ། ལགས་སོ། ཨ་ནི་བརྙན་ཐུང་ད་ག་རག་པ་དེ་ཡིན། ཨ་ནི་བརྙན་ཐུང་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ལགས་སོ། ཨ་ནི་ཚང་མ་ལོ་ལ་སྐུ་གཟུགས་ལ་ལྕགས་པོ་གནང་རོགས་གྱིས་ཞུ་ཡ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་། བོད་རང་བཙན་མྱུར་དང་མྱུར་ཐོབ་པའི་སྨོན་ལམ་ཡོད་ཞུ་ཡ་ཡིན། ཚང་མ་ལོ་ལ་ལྕགས་པོ་བྱེད་རོགས་གྱིས། ད་འདི་སྦྲང་རྩི་བྱུག་ཡིན་པ། དུ་ལྟ་དུས་རྔུལ་ནག་རྒྱག་རྒྱུ་འགྲོ་ད། ལགས་སོ། ཨ་ནི་ལྕགས་པོ་བྱེད་རོགས་གྱིས་ཚང་མ་ལོ།